ད་ནི་སེམས་ཀྱི་ཆོས་ཉིད་ལ། ངོ་སྤྲོད་ཇི་ལྟར་བྱ་བའི་ཚུལ། སངས་རྒྱས་རྣམས་ཀྱི་ཡེ་ཤེས་ཀུན། ངུར་སྨྲིག་འཛིན་པའི་ཚུལ་བཟུང་ནས། བདག་བློ་རྨོངས་པའི་མུན་སེལ་བའི། རྩ་བའི་བླ་མའི་ཞལ་གདམས་དགོད། སྔར་གྱི་མཉམ་བཞག་ངང་ཉིད་ལས། མ་གཡོས་དྭངས་པའི་ཆུ་ནང་དུ། ཇི་ལྟར་ཉི་ཆུང་འཁྱུག་པ་ལྟར། ཕྲ་མོའི་ཤེས་པས་སྒོམ་པ་པོས། སྐྱེས་བུའི་རང་བཞིན་འཛག་པར་བརྟག། འཕགས་པ་ཀླུ་སྒྲུབ་སྐྱོབ་ཉིད་ཀྱིས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བ། དེ་བཞིན་ཁམས་ནི་རེ་ཡང་འདུས་བྱས་ཡང་དག་ཉིད་དུ་མིན། གསུངས་པ་ཇི་བཞིན་བཙལ་བ་ན། མཉམ་བཞག་མཉམ་པར་འཇོག་མཁན་སོགས། རྡུལ་ཕྲན་ཙམ་ཡང་མ་རྙེད་པར། དེ་ཚེ་ཡེངས་མེད་རྩེ་གཅིག་ཏུ། ནམ་མཁའ་ལྟ་བུའི་མཉམ་བཞག་སྐྱོངས། ཡང་ན་མཉམ་པར་བཞག་པའི་ངང་། གཟུགས་སུ་མ་གྲུབ་སྟོང་སང་ངེ། སྒྲིབ་མེད་སྣ་ཚོགས་འཆར་ཞིང་འཕྲོ། འགག་མེད་གསལ་ཞིང་རིག་པའི་རྒྱུན། ཆད་པ་མེད་པར་འཇུག་པའི་སེམས། ལྟོས་མེད་སྣང་ཞིང་འཛིན་པ་ཡི། ཞེན་ཡུལ་མགོན་པོ་ཞི་བ་ལྷས། རྒྱུད་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་དམག་ཚོགས་བཞིན་དུ་རྫུན། ཞེས་སོགས་ལུང་དང་རིགས་པ་ཡི། སྣང་ཚུལ་ལྟར་དུ་མ་གྲུབ་པའི། ངང་དུ་རྩེ་གཅིག་མཉམ་པར་འཇོག། མདོར་ན་བདག་གི་དགེ་བའི་བཤེས། དོན་དང་མཐུན་པའི་ཐམས་ཅད་ཀྱི། སངས་རྒྱས་ཡེ་ཤེས་ཞལ་སྔ་ནས། གང་ཤར་རྣམ་རྟོག་འཛིན་པར་ཡོང་རེ་ན། དོན་དམ་ཆོས་དབྱིངས་གཞན་ལ་ལྟོས་མེད་འཆར། ཤར་བའི་ངང་དུ་རིག་པ་ཞུགས་པ་ལ། རྩེ་གཅིག་མཉམ་པར་འཇོག་པ་ཨེ་མ་ཧོ། ཞེས་གསུངས། དེ་བཞིན་དམ་པས་ཀྱང་། སྟོང་པའི་ངང་དུ་རིག་པའི་མདུང་སྐོར་བྱ། ལྟ་བ་ལ་ཐོགས་རྡུགས་མེད་དོ་དིང་རི་བ། ཞེས་སོགས་དགོངས་པ་གཅིག་ཏུ་གནས། བྱས་ནས། འོ་ད་འདི་གང་ལྟར། གང་ཟག་གི་བདག་མེད་སྒོམ་ཡག་དེ་སྔོན་ལ་གསུངས། དེའི་གཞུག་གུ་དེ་ཆོས་ཀྱི་བདག་མེད་སྒོམ་ཡག་དེ། རང་སེམས་ད་སྟོང་ཉིད་སྒོམ་ཡག་ཅེས་གསུངས་འདུག་ག། ད་ཡང་སྐབས་རེ། སྔོན་ལ། གང་ཟག་གི་གདགས་གཞི་མཐར་ཐུག་དེ་ཤེས་པའི་རྒྱུད་དེ་རེད་པ། ད་ཤེས་པའི་རྒྱུད་ལབ་དུས་རྒྱུན་ཅན་རེད་པ། ཁོ་རྒྱུན་ཅན་དེ་ཡང་ད་ང་ཚོ་དེ་གང་ཟག་ཅིག་དག་པ་གསུམ་གྱི་རྣལ་འབྱོར་ཁ་ཐུག་བསམ་བཏང་ན། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་དེ། རྒྱུད་བདག་ཉིད་དུ་རྟོགས་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དང་ཟེར། ད་ཁོ་བསམ་བཏང་པ་ཡིན་ན་དེ་ཡང་ཤུགས་ཆེན་པོ་འདུག་ག། འདུག། འོ་ད་རིག་ཙམ་གསལ་ཙམ་ད་ཤེས་པ་དེའི་ད་རྒྱུད་ཀྱི་སྟེང་ནས་ཤེས་པ་དེའི་རྒྱུན་གྱི་སྟེང་ནས་ད་ངའོ་སྙམ་པའི་བློ་འཆར་ནས་ད་དེ་གའི་སྟེང་ནས་ད་ང་དེ་ལྟ་གི་ཡོད་རེད། ད་དེ་ལ་བརྟེན་ནས་ང་དེ་ལྟ་གི་ཡོད་རེད། ས་ད་ངེད་ལ་གདགས་གཞི་འདི་འདྲའི་གི་ད་ཤེས་པའི་རྒྱུན་འདི་ཁོ་རྒྱུན་ཅན་ཡིན་པ་ཡིན་དུས་ཙང་ནས་ད་དེ་འདས་པའི་ཆ་ནས་འགགས་ཟིན་པ་རེད། མ་འོངས་པའི་ཆ་ནས་འབྱུང་རྒྱུ་རེད། ད་ད་ལྟ་བའི་ཆ་ཟེར་ལབ་དུས་ཕ་ཆུ་ཚོད་སྐར་མ་སྐར་ཆ་ཆ་ཕར་འདས་ཕྱིན་པ་ཡིན་ན་ད་ལྟ་བ་རྙེད་ཡ་མི་འདུག་བ། བྱས་ཙང་ཀ་གང་ཟག་གང་དུ་གདགས་པའི་གཞི་རྣམ་པར་ཤེས་པའི་རྒྱུད་ཁོ་ར་རྩ་ནས་རྙེད་ཡ་མེད་པ་ཅིག། ད་འདི་ཤུགས་ཆེན་པོ་ཞིག་བྱུང་གི། འདི་བསམ་བློ་བཏང་ཡོང་དུས་ད་གང་ཟག་ཟེར་ཞིག་ཡོད་ན་ད་འདིའི་སྒང་ནས་བཞག་རྒྱུ་རེད། ད་ཁོ་ཁྱོད་མ་རྙེད་པའི་ཁ་ཐུག་ལ་དེ་ལ་བརྟེན་ནས་བཏགས་པའི་བདག་འདི་ག་ནས་ག་ནས་རྙེད་ཡ་ཡོད་བསྡད་པ་ཆགས་ཡོང་གི་འདུག་ག། ཧེ་ནི་ཀུན་འབྱུང་གནས་སུ་གྱུར་པའི་སེམས་དེ་རྒྱུད་བདག་ཉིད་དུ་རྟོགས་པར་བྱ་བ་སྟོང་པའི་ཆོས་ཀྱི་བདག་མེད་པ་དང་། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་དྲ་བས་གོས་པའི་བདག་དང་བྲལ་བ་ཟེར་ནས་གསུངས་བཞག། ད་འདི་ད་ག་སོགས་ཕ་གི་གང་ཟག་གང་དུ་གདགས་པའི་གཞི་གདགས་གཞི་ཤེས་པ་ཁོ་རང་གི་སྟེང་ནས་ཕར་བཙལ་ནས་རྩ་ནས་མཛུབ་བཙུགས་ཡ་མེད་པ་ཆགས་ཡོང་དུས་ཙང་ནས་ད་དེ་ལ་བརྟེན་ནས་བཏགས་པའི་བདག་དེ་དེ་བས་ཀྱང་ནི་མཛུབ་བཙུགས་ཡ་མེད་པ་ཅིག་གི་བློ་སླེབས་ཀྱི་འདུག།